སྙིང་རྗེ་ཆེན་པོའི་གཙོས་ཏེ་ཉེ་བའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། པད་དཀར་ལྟར་བསྔགས་མཚན་ཐོས་འཆི་མེད་ཐོབ། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། འོ་ལགས་སོ། དེ་ནས་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་ལ་སྒོ་གསུམ་གུས་ཕྱག་སྔོན་དུ་གཏོང་བ་དང་། ད་དེ་རིང་སྐབས་འདིར་ང་ཚོ་དེ་ནི་རི་བོ་དགེ་ལྡན་པའི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་། ཨ་ནི་སེ་ར་བྱེས་ཀྱི་བཀྲ་ཤིས་ག་རེ་བཀྲ་ཤིས་པའི་གཙུག་ལག་ཁང་འདི་ཡི་ནང་ལ་ང་ཚོ་ཚང་མ་མཉམ་འཛོམས་ཀྱི་ཐོག་ནས། དེ་ནི་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་བཞི་པ་དེ་ཨ་ནི་འཚོགས་པ་ལ་ཨ་ནི་མཉམ་ཞུགས་ཀྱི་གོ་སྐབས་ཐོབ་པ་ལ་ཧ་ཅང་སྐལ་བ་བཟང་པོ་དང་དགའ་སྤྲོ་བྱུང་ཟེར། དེ་ཡིན་དུས་དེ་རིང་འདི་ལ་ཕེབས་པའི་གི་དེ་ནི་མཁན་པོ་རྣམ་པ་རེད། དགེ་བའི་བཤེས་གཉེན་རྣམ་པ་རེད། ཨ་ནི་ལྷག་པར་དུ་རྒྱ་གར་ཕྱི་ནང་ནས་ཕེབས་པའི་སྟོན་པ་གཅིག་གི་རྗེས་སུ་ཞུགས་པའི་ཆོས་གྲོགས་རྣམ་པ་ཚང་མ་མཉམ་འཛོམས་བྱུང་ནས་འདི་འདྲའི་གི་ཕན་ཚུན་སྐད་ཆ་བཤད་རྒྱུའི་གོ་སྐབས་བྱུང་བ་ལ་ཨ་ནི་ཧ་ཅང་ང་རང་གི་ངོས་ནས་དགའ་པོ་བྱུང་། ཨ་ནི་ཚང་མ་ཐམས་ཅད་ལ་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་ནས་ང་རང་གི་རྩོམ་ཤོག་དེ་གི་དོན་དག་རྡོག་རྡོག་ཅིག་ད་སྐར་མ་20་ནང་ལ་མར་གང་ཐུབ་ཐུབ་བྱས་ནས་མར་གཏམ་འདྲ་པོ་བརྒྱབ་ནས་ཞུ་བའི་གི་ཐབས་ཤེས་བྱེད་ཀྱི་ཡིན། དེ་ནས་ངའི་རྩོམ་ཤོག་དེ་གི་ཁ་བྱང་ལ་དང་པོ་དགེ་འདུན་ལྷག་མའི་ལྟུང་བ་ལས་འཕྲོས་པའི་གཏམ་གཟུར་གནས་དགྱེས་པའི་ལེགས་བཤད་ཟེར་ནས་མིང་དེ་འདྲ་ཅིག་བཏགས་ཡོད་རེད། ད་དང་པོ་དགེ་འདུན་ལྷག་མའི་ལྟུང་བ་ལས་འཕྲོས་པའི་གཏམ་ཟེར་དགོས་ལུགས་རྒྱུ་མཚན་དེ། ད་ད་ལོ་གི་བརྗོད་གཞི་དེ་དགེ་འདུན་ལྷག་མ་རེད་ཤག་དེ་བྱེད་དུས་ཁ་ཉིན་རྩོམ་ཤོག་གི་བརྗོད་གཞི་དེའང་དགེ་འདུན་ལྷག་མ་དང་འབྲེལ་བ་ཡོད་རྒྱུ་བྲི་དགོས་ཀྱི་རེད་གསུངས་དུས། ངའི་རྩོམ་ཤོག་དངོས་གཞི་གི་བརྗོད་བྱ་ཚང་མ་དེ་ཨ་ནི་དགེ་འདུན་ལྷག་མ་དང་འབྲེལ་བ་ཡོད་རྒྱུ་རེད། དེ་ཡིན་དུས་དགེ་འདུན་ལྷག་མའི་ལྟུང་བ་ལས་འཕྲོས་པའི་གཏམ་ཟེར་ནས་དེ་བྱས་ནས་ལབ་ཀྱི་རེད། དེ་ནས་གཟུར་གནས་དགྱེས་པའི་ལེགས་བཤད་ཟེར་དགོས་ལུགས་རྒྱུ་མཚན་ར་དེ་ད་ང་རང་གི་བློ་རྣམ་རྟོག་གི་ཡ་གང་དྲན་དྲན་དེ་མར་རི་མོ་རུ་ཕབ་བཞག་པ་ཡིན་ན། ད་གཟུར་གནས་དགྱེས་པའི་ལེགས་བཤད་ཟེར་ན་ཁག་པོ་རེད་དེ། གང་ལྟར་འདིའི་ནང་ལ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་རྗེས་འཇུག་མཁས་པའི་ལེགས་བཤད་གང་ཐུབ་ཐུབ་སྒོ་ནས་ངས་ད་ལུང་ཁུངས་འདྲ་པོ་གང་ཐུབ་ཐུབ་དེ་འདྲ་བྱས་ནས་ལུང་མང་པོ་འདྲ་དྲངས་ཡོད། དེ་བྱས་ནས་རྣམ་པ་ཚང་མ་ལ་ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། དེ་བྱས་ནས་གཟུར་གནས་དགྱེས་པའི་ལེགས་བཤད་ཟེར་ནས་མིང་བཏགས་པའི་རྒྱུ་མཚན་དེ་ཡིན། དེ་ནས་ཐོག་མ་དེ་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར། བསྟན་པའི་བདག་པོ་སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་བ་མདོར་བསྟན་པ་ཅིག་དེ་ཉིད་མ་ཚིགས་བཅད་པ་གསུམ་ཡོད་རེད། ད་རེ་རེ་བཞིན་དུ་ཞུ་ཡི་ལོང་ཁོམ་ཡོད་མ་རེད། ཞུ་དགོས་ཡ་མི་འདུག་ཚིགས་བཅད་དང་པོ་དེ་སྟོན་པ་ཐུགས་རྗེ་ཅན་ལ་མཆོད་བརྗོད་ཅིག་ཚིགས་བཅད་གཉིས་པ་དེ་དམ་ཆོས་འདུལ་བའི་བསྟན་པ་ལ་ཨ་ནི་མཛད་རྗེས་ཆེ་བ་ཡོན་ཤཱཀ་གཉིས་དང་བཤེས་གཉེན་རྣམ་པ་དྲུག་ལ་སོགས་པ་ལ་ཕྱག་འཚལ་བ། དེ་ནས་ཚིགས་བཅད་གསུམ་པ་དེ་བོད་གངས་ཅན་ལྗོངས་ལ་འདུལ་བ་སོ་ཐར་གྱི་བསྟན་པ་ཐོག་མར་སྤེལ་འོང་མཁན་གྱི་བཀའ་དྲིན་ཅན་མཁན་ཆེན་ཞི་བ་འཚོ་ལ་ཕྱག་འཚལ་བ། འོ་ད་དེ་གཅིག་དེ་ནས་ངས་འདི་ཉིད་རྩོམ་ཤོག་གི་བརྗོད་བྱ་དེ་གའི་དོན་དག་རྡོག་རྡོག་འདྲ་བོ་དེ་ཚུར་ཞུས་ན། ཁ་ཉིན་ཁོང་རྣམ་པ་གོ་སྒྲིག་གནང་མཁན་གྱི་ངོས་ནས་དང་པོ་རྩོམ་ཤོག་སྙིང་བསྡུས་ཅིག་ཡ་ཁུར་ཤོག་གསུངས་ནས་གསུང་གི་འདུག་དེ་དུས་ངས་རྩོམ་ཤོག་གི་སྙིང་བསྡུས་འདི་བསྡུས་བསྡུས་ཅིག་ཡར་ཕུལ་ཡིན་ཏེ། ཁོང་རྣམ་པའི་ཕྱག་ལ་དེ་འཕྲོད་ཡོད་ས་མ་རེད། དེ་ཇི་མ་ཇི་བཞིན་དེ་རེད་མི་འདུག་དེ་ད་ཁྱད་པར་མི་འདུག་ངས་དེ་རིང་མར་འདི་ངག་ཐོག་ནས་ཞུ། དེ་བྱས་ཏེ་ངའི་རྩོམ་ཤོག་འདི་གི་བརྗོད་བྱ་དེ་རྩ་བའི་ས་བཅད་ཟེར་ན་འདྲ་སྡེ་ཚན་གཉིས་ནང་ལ་བསྡུས་ནས་བྲིས་ཡོད། ད་སྡེ་ཚན་དང་པོ་དེ་ག་རེ་རེད་ཟེར་ན། དགེ་འདུན་ལྷག་མ་13་སྤྱིར་བསྟན་པ་ཟེར། ད་འདིའི་ནང་ལ་ནང་གསེས་ག་རེ་ཡོད་རེད་ཟེར་ན། ལྷག་མའི་ངོ་བོ། དབྱེ་བ། བསྡུ་བ། དེ་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡན་ལག་ཟེར། ད་དེ་འདྲའི་གི་ནང་གསེས་ལྔ་འདྲ་ཅིག་ཡོད། ད་དེའི་ནང་ནས་དང་པོ་དགེ་འདུན་ལྷག་མའི་ངོ་བོ་ཟེར་འདི་གི་དེ། ནམ་རྒྱུན་ང་ཚོ་བོད་འགྲེལ་དེ་ཚོ་གི་གསུང་སྟངས་འོང་དུ་བྱས་ན། དེ་ནི་མཚན་ཉིད་ཅིག་བཞག་མཚན་ཉིད་དེ་ལ་ཟུར་ག་ཚད་ཡོད་ན་དེ་དང་མཐུན་པའི་གི་བཅད་རྒྱ་བཞག་ད་དེ་འདྲའི་བཞག་ལས་ལུགས་སྲོལ་ཅིག་ཡོད་རེད་བ། དེ་ང་གི་ད་རེས་སྐབས་འདི་ལ་ལྷག་མའི་ངོ་བོ་དེ་དེ་འདྲའི་བཞག་མེད། ག་རེ་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཁོང་རང་རང་གི་ལྷག་མ་ཟེར་གྱི་དེ་ག་འདྲ་ཅིག་ངོས་འཛིན་གནང་གི་འདུག་ཟེར་ནས། རྩ་བའི་མདོ་སོ་སོར་ཐར་པ་ནང་ལ་དགེ་འདུན་ལྷག་མའོ་ཞེས་པ་དེའི་དོན་དག་དེ། བཤད་པའི་ལུང་མདོ་ལུང་རྣམ་འབྱེད་ནང་ལ་དེའི་དོན་དག་དེ་ཁོང་རང་གིས་གསུངས་ཡོད་འདུག་སྟོན་པ་ཐུགས་རྗེ་ཅན་ཁོང་རང་གིས་དགེ་འདུན་ལྷག་མ་ཟེར་དེ་ག་འདྲ་ཅིག་ལ་ངོས་བཟུང་གི་འདུག་ཟེར་ན། ལུང་རྣམ་འབྱེད་ནང་ལ་དགེ་འདུན་ལྷག་མའོ་ཞེས་བྱ་བ་ནི། ལྟུང་བ་དེ་དགེ་འདུན་ལ་རག་ལས་པ་དང་། དགེ་འདུན་དང་འབྲེལ་བ་དང་། དགེ་འདུན་ལ་བརྟེན་པ་ཡིན་གྱི། ལྟུང་བ་ཡིན་ནོ་གསུངས་རེད། ལྟུང་བ་དེ་དགེ་འདུན་ལས་རྣམ་པར་ལྡང་བར་འགྱུར་གྱི་གང་ཟག་ལས་མ་ཡིན་པའོ། དགེ་འདུན་ཞེས་པའི་དེ་འགྲེལ་བཤད་དེ་འདྲ་གནང་གི་འདུག་བ། ལྷག་མ་ཟེར་འོང་དུས། གཞན་ཡང་ཕམ་པར་འགྱུར་བའི། ག་རེ་ཟེར། ཕམ་པར་འགྱུར་བའི་ཆོས་བཞི་པོ་དག་ནི་ལྷག་མ་མེད་པ་ཡིན་གྱི། འདི་ནི་ལྷག་མ་དང་བཅས་པ་ཡིན་པ་སྟེ། དེས་ན་དགེ་འདུན་ལྷག་མའོ་ཞེས་གསུངས་སོ་ཟེར་ཏེ། རྩ་བའི་མདོ་སོ་སོར་ཐར་པ་ནང་ལ་དགེ་འདུན་ལྷག་མ་ཞེས་པའི་དོན་དག་དེ་ལུང་རྣམ་འབྱེད་ནང་ལ་སྟོན་པ་བཅོམ་ལྡན་འདས་ཁོང་རང་གིས་ཉིད་ཀྱི་དགོངས་པ་ཉིད་ཀྱིས་བཀྲལ་ནས་དགེ་འདུན་ལྷག་མ་ཞེས་པ་དེ་གོ་དོན་དེ་འདྲ་རེད་གསུངས་ནས། ཨ་ནི་ཁོ་གསལ་པོ་གསལ་རྐྱང་གསུངས་ཡོད་འདུག་ཟེར། ད་ངའི་ལྷག་མའི་ངོ་བོ་དེ་དེ་ཡིན། དེ་ནས་དབྱེ་བ་དེ་ལ་ལྷག་མ་དེ་ལ་དབྱེ་ན་13་ཟེར། ད་དེ་ཡང་སྡོམ་ཚིག་དེ་སོ་སོ་ཐར་པའི་མདོ་ནང་ལ་ཡོད་རེད་བ། དེ་ག་ནང་བཞིན་ལུང་རྣམ་འབྱེད་ནང་ལ་ཡོད་རེད་བ། དེ་ནས་སོར་མདོའི་ལུང་ནང་ལ་ག་རེ་གསུང་གི་འདུག་ཟེར་ན་སོ་སོ་ཐར་པའི་མདོ་ནང་ལ། དེ་ལས་ནི་ལྟུང་བ་དེ་དག་ལས་ཟེར། ལྟུང་བ་ག་རེ་ཟེར། དེ་དག་ལས་ཟེར། ལྟུང་བ་དང་པོ་དགུ་ནི་དེ་མ་རེད། ལྟུང་བ་ལས་དེ་དག་ནང་ནས་དང་པོ་དེ་ལ་ཨ་ནི་ག་རེ་ཟེར། དང་པོ་ལ་གྱུར་པའོ་གསུངས་ཡོད་རེད། ལྟུང་བ་དང་པོ་དགུ་དེ་ལ་སོ་སོ་ཐར་པའི་མདོ་ཁོང་རའི་ནང་ལ་ནི་དེ་དག་ལས་ཟེར། དགུ་ནི་ལྟུང་བ་དང་པོ་དག་ཉིད་ཀྱིས་སོ་གསུངས་ཡོད་པ་དེ་རེད་བ། སོ་སོ་ཐར་པའི་མདོ་ནང་ལ་དེ་དག་ལས་དགུ་ནི་ལྟུང་བ་དང་པོ་དག་ཉིད་ཀྱིས་སོ་ཟེར། བཞི་ནི་ལན་གསུམ་གྱི་བར་གྱིས་སོ་ཟེར་འོང་དུས་ད་དང་པོ་ནས་དགུ་པ་བར་དེ་ལ་ནི་དང་པོ་ལ་གྱུར་པའི་དགེ་འདུན་ལྷག་མ་ཟེར། ཕྱི་མ་བཞི་པོ་དེ་དགེ་འདུན་པའི་བགོ་རྒྱུ་ལ་ལྟོས་དགོས་པ་ཡིན་ཙང་ནི་ལན་གསུམ་གྱི་བར་གྱིས་སོ་གསུངས་འདུག་བ། ལས་བརྗོད་པ་ལན་གསུམ་གྱི་མཐའ་ལ་མ་གཏོང་ན་དགེ་འདུན་ལྷག་མ་བཞི་ནི་འབྱུང་བ་ཡིན་ཙང་ཕྱི་མ་བཞི་དེ་ལ་བགོ་རྒྱུ་དགེ་འདུན་ལྷག་མ་ཟེར་ནས་ད་དེ་འདྲ་གསུངས་འདུག་ཟེར། དེ་ནི་དབྱེ་བསྡུ་དེ་ཚོ་ད་མདོར་བསྡུས་ཙམ་ཞུ་རྒྱུ་དེ་གཅིག་དེ་ནས་དེའི་འོག་ལ་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡན་ལག་ཟེར་གཉིས་ནང་ལ་ཡན་ལག་གཉིས་འདྲ་ཅིག་ཞུས་ཡོད། དེའི་ནང་ནས་ད་དང་པོ་ཐུན་མོང་གི་ཡན་ལག་ཟེར་འདུག་དེ་སྤྱིར་བཏང་དུ་ཐུན་མོང་ཟེར་འོང་དུས་ང་ཚོའི་ལྟུང་བ་སྡེ་ལྔ་ཚང་མ་ལ་གོ་ན་འགྲིག་གི་ཡོད་རེད། ཡིན་ན་ཡང་སྐབས་འདི་ལ་ང་གི་རྩོམ་ཤོག་འདི་གི་བརྗོད་བྱ་དགེ་འདུན་ལྷག་མ་མ་གཏོགས་ལྟུང་བ་གཞན་དག་ཡོད་མ་རེད་བ། ཡིན་དུས་ཐུན་མོང་དང་ཐུན་མོང་མ་ཡིན་པའི་བསླབ་བྱ་ག་རེ་ཟེར་ཡན་ལག་ཟེར་འོང་དུས་ཐུན་མོང་ཟེར་འདུག་གི་དེ་དགེ་འདུན་ལྷག་མ་13་ཐུན་མོང་གི་ཡན་ལག་ཟེར། དགེ་འདུན་ལྷག་མ་13་ག་རེ་འདྲ་པོ་འབྱུང་དགོས་ཡིན་ན་ཡན་ལག་འདི་ལྔ་དེ་ཚང་དགོས་ཀྱི་རེད། ད་དེ་ལྔ་དེ་ག་རེ་རེད་ཟེར་ན། བསྙེན་རྫོགས་ཀྱི་སྡོམ་པ་གསོར་རུང་ཡན་ཆད་དང་ལྡན་པ། བསླབ་ཚིགས་གཅིག་པ། བསླབ་རྒྱུན་གཅིག་པ། ལས་དང་པོ་པ་མ་ཡིན་པ། ཤེས་པ་རང་བཞིན་དུ་གནས་པ། ད་དེ་ལྔ་དེ་དགོས་ཀྱི་རེད། དགེ་འདུན་ལྷག་མ་ག་རེ་འབྱུང་དགོས་ན་ཡང་། ད་དེའི་ནང་ནས་དང་པོ། བསྙེན་རྫོགས་ཀྱི་སྡོམ་པ་གསོར་རུང་ཡན་ཆད་དང་ལྡན་པ་ཞེས་པ་དེ་དགོས་པའི་གི་ཁུངས་དེ་ད་ལྟ་ལུང་ཞུ་བ་ཞིག་དགེ་འདུན་ལྷག་མ་གི་ད་ལྟ་འདི་རེག་པའི་དགེ་འདུན་ལྷག་མ་བཤད་པའི་སྐབས་སུ་ག་རེ་གསུངས་འདུག་ཟེར་ན། ཇི་ལྟར་དགེ་སློང་གི་ལུས་ཀྱིས་ཀུན་ཏུ་རེག་པར་བྱེད་པ་ལས་དགེ་འདུན་གྱི་ལྷག་མ་གྱུར་པ་དེ་བཞིན་དུ། བསླབ་པ་བྱིན་པ་ལ་ཡང་དགེ་འདུན་གྱི་ལྷག་མ་འགྱུར་རོ་ཟེར་འོང་དུས་དགེ་འདུན་ལྷག་མ་འབྱུང་བའི་རྟེན་དེ་ལ་མ་མཐའ་ཡང་ཨ་ནི་དགེ་སློང་གི་སྡོམ་པ་གསོར་རུང་ཡན་ཆད་ཅིག་དགོས་ཀྱི་འདུག་བ། དེ་བྱེད་དུས་ཨ་ནི་དེའི་གི་ཁུངས་དེ་ལུང་ཞུ་བ་ནས་གསུངས་འདུག་ཟེར་དེ་རེད། དེ་ནས་གཉིས་པ་དེ་ལ་བསླབ་ཚིགས་གཅིག་པ་ཅིག་དགོས་ཀྱི་འདུག་ཟེར། བསླབ་ཚིགས་གཅིག་པ་ཅིག་བསླབ་ཚིགས་གཅིག་པ་དགོས་རྒྱུ་དེ་སྟོན་པ་བཅོམ་ལྡན་འདས་ཁོང་རའི་གི་ལུང་ནང་ལ་ག་རེ་གསུངས་འདུག་ཟེར་ན། ལུང་ཞུ་བ་གི་ཁང་པ་ཁང་ཆེན་གྱི་ལྷག་མའི་སྐབས་སུ་བཤད་འོང་དུས། བསྙེན་པར་མ་རྫོགས་པའི་ཙམ་ནས་བསྙེན་པར་མ་རྫོགས་པ་ལགས་ན་ཅི་འགྱུར་རོ་ཟེར་ཡ། དྲི་བ་དྲིས་དུས་ཉེས་བྱས་རེད་གསུངས་འདུག་བ། ད་འདི་གཉིས་དྲི་བ་དྲིས་ལན་ཚན་པ་ཁ་ཤས་ཡོད་རེད་དེ་ཚང་མ་ཞུ་མི་དགོས་པ་ཅིག་བསྙེན་པར་མ་རྫོགས་པའི་ཙམ་ནས་བསྙེན་པར་རྫོགས་ཏེ་ལགས་ན་ཅི་འགྱུར་ཟེར་དུས་ཉེས་པ་སྦོམ་པོ་ཡིན་གསུངས་འདུག་བ། ཨོ་བསྙེན་པར་མ་རྫོགས་གོང་ནས་ཁང་པ་དེ་འགོ་བརྩམས་ནས་བསྙེན་པར་རྫོགས་ཚར་འགྲོ་དུས་མཐའ་གྲོལ་སོང་ན་ག་རེ་རེད་ཟེར་དུས་ཉེས་པ་སྦོམ་པོ་རེད་གསུངས་འདུག་བ། ཨ་ནི་ཐ་མ་དེ་ལ། བསྙེན་པར་རྫོགས་པ་ན་ཙམ་ནས་བསྙེན་པར་རྫོགས་པ་ན་ལགས་ན་ཅི་འགྱུར་ཟེར་དུས་བསྙེན་པར་རྫོགས་ཚར་ནས་ཁང་པ་གི་ལས་ཀ་དེ་འགོ་བཙུགས་ནས་ཨ་ནི་མཐའ་གྲོལ་སོང་ན་ག་རེ་རེད་ཟེར་དེ་དགེ་འདུན་ལྷག་མར་གསུངས་འདུག་མདོར་བསྡུས་ན་འདིའི་སྐབས་སུ་ལ་ཨ་ནི་དགེ་འདུན་ལྷག་མ་འབྱུང་བ་བྱེད་པ་ལ་བསླབ་ཚིགས་གཅིག་པ་ཅིག་དགོས་ཀྱི་འདུག་བ། འོ་དེ་རེད། ད་དེའི་རྗེས་ལ་ལས་དང་པོ་པ་མ་ཡིན་པ། ད་དེ་ལས་དང་པོ་པ་ལ་ལྟུང་བ་འབྱུང་རྒྱུ་མེད་པ་དེ་ང་ཚོས་དཔེར་ན་ཕམ་པའི་སྐབས་སུ་ཡིན་ན་དགེ་སློང་བཟང་སྦྱིན་ལ་མི་ཚངས་སྤྱོད་ཀྱི་ཕམ་པ་མི་འབྱུང་བ་ནང་བཞིན་དང་། ཨ་ནི་ཁོ་ལྷག་མ་སྐབས་སུ་ཡིན་ན་དགེ་སློང་འཆར་ཀ་ལ་ཨ་ནི་ལྷག་མ་དང་པོ་མི་འབྱུང་བ་ནང་བཞིན་ད་གླེང་གཞི་ལ་བལྟས་ན་ཡང་ཧ་གོ་གི་ར། དེ་ནས་དེའི་རྗེས་ལ་ཤེས་པ་རང་བཞིན་དུ་གནས་པ་ཟེར། ད་ཤེས་པ་རང་བཞིན་དུ་གནས་པ་ཅིག་དགོས་ཀྱི་འདུག་ཟེར་གྱི་ཡོད་རེད་ད། འདི་འདྲའི་ལྷག་ལྟུང་ག་རེ་འབྱུང་ན་ཡང་། ད་དེ་གཉིས་འདི་ད་ལྟ་ཕྱི་མ་དེ་གཉིས་དེ་ལུང་རྣམ་འབྱེད་ནང་ལ་ད་འདི་ཐེངས་མང་པོ་གསུངས་ཡོད་ར། ལས་དང་པོ་པ་དང་སྨྱོས་པ་དང་སེམས་འཁྲུགས་པ་དང་ཚོར་བ་དག་གིས་ཉེན་པ་ལ་ལྟུང་བ་མེད་དོ་ཟེར་དུས་ལས་དང་པོ་པ་ལ་ལྟུང་བ་མེད་པ། དེ་ག་ནང་བཞིན་ཤེས་པ་རང་བཞིན་དུ་མི་གནས་པ་ལ་ལྟུང་བ་མེད་པ་དེ་སྟོན་པ་བཅོམ་ལྡན་འདས་ཁོང་རའི་རང་གི་ལུང་ནང་ལ་གསལ་ཁ་འདུག་ཟེར། ད་དེ་ཐུན་མོང་གི་ཡན་ལག་ལྔ་དེ་དེ་གཅིག་དེའི་སེལ་བ་དེ་ད་རེ་རེ་བཞིན་དུ་ཞུ་མི་དགོས་པ་ཅིག་འདུལ་བ་མདོ་རྩ་བ་ནང་ལ་ཉམས་པ་དང་མ་བཤགས་པ་གཉིས་ལྟུང་བ་ལ་སྦྱོར་བ་ལ་ནི་ཉེས་བྱས་སོ་ཞེས་པ་དེ་དང་པོ་དེ་སེལ་བ། གཉིས་པ་དེ་ལ་ཚིག་སྔ་མ་ལ་སྦྱོར་བ་བྱེད་པ་ཡང་ངོ་ཞེས་པ་དེ་དང་། གསུམ་པ་དེ་ལ་ག་རེ་རེད། ཉེས་པ་དེ་མེད་པ་ཉིད་ལ་འོང་བ་ནི་ཐ་དད་དོ་ཞེས་པ་དེ་དང་། བཞི་པ་ལ་མ་སྐྱེས་པ་ཉིད་ལ་ཡང་ངོ་ཞེས་པ་དེ་དང་། ལྔ་པ་དེ་ཐ་སྙད་དུ་རུང་བའི་འདུ་ཤེས་ལས་ཉམས་པ་ཉིད་ལ་ནི་ཕམ་པར་འགྱུར་བ་མན་ཆད་ཀྱི་ལྟུང་བ་ཡང་མི་འབྱུང་ངོ་ཞེས་པ་དེ་དེ་ཚོ་ཚང་མ་ཐམས་ཅད་དེའི་སེལ་བ། ད་ལྟ་གོང་དུ་ཡན་ལག་ལྔ་པོ་དེའི་སེལ་བ་དེ་ཚང་མ་འདུལ་བ་མདོ་རྩ་བ་ནང་ལ་ད་ཡོད་དུས་ཚང་མ་གིས་མཁྱེན་གྱིན་པ་དེ་རེད། ད་ཐུན་མོང་གི་ཡན་ལག་དེ་དེ་ཙམ་གྱིས། དེ་ནས་གཉིས་པ་ཐུན་མོང་མ་ཡིན་པའི་ཡན་ལག་ཟེར་དུས་ལྷག་མ་རང་རང་སོ་སོ་ལ་ད་ཡན་ལག་10་ཚང་དགོས་ས། ཡན་ལག་ལྔ་ཚང་དགོས་ས། དྲུག་ཚང་དགོས་ས་ལ་སོགས་པ་ད་ནང་གསེས་འདྲ་མི་འདྲ་མང་པོ་འདུག་བ། ད་འདི་ཚོ་རེ་རེ་བཞིན་དུ་ཤེས་པའི་གི་དུས་ཚོད་ཡོད་རྒྱུ་མ་རེད། འདི་སྤྱི་ཡོངས་ཀྱི་བསམ་བློ་གཏོང་ན་ང་ཚོ་བོད་ཀྱི་འདུལ་བ་གི་འགྲེལ་པ་དེ་ཚོ་བརྩམས་ཚུལ་དབང་དུ་བྱས་ན་ཡན་ལག་བརྩི་འོང་དུས་ གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་ནས་ཡན་ལག་བཞིའི་ནང་ལ་སྡོམ་བརྒྱབ་ནས། དེ་ནས་གཞིའི་ཡན་ལག་དེ་ལ་ཡང་ཁོ་ནང་གསེས་སུ་ཡུལ་གྱི་ཆ་ནས་ག་རེ་དགོས་རེད། རྟེན་གྱི་ཆ་ནས་ག་རེ་དགོས་རེད་གསུང་རྒྱུ་འདྲ་འདྲ་དང་། བསམ་པའི་ཆ་ནས་བསམ་བློ་གཏོང་ན་ཡང་། དེ་ནས་འདུ་ཤེས་ལ་ག་རེ་དགོས་རེད། ཀུན་སློང་ལ་ག་རེ་དགོས་རེད་གསུང་རྒྱུ་འདྲ་འདྲ་དང་། དེ་ནས་སྦྱོར་བ་དེ་ལ་ཡང་ནང་གསེས་སུ་ཞིབ་ཆ་ཡོད་ཆོག་ར། དེ་ནས་མཐར་ཐུག་ཅིག་དེ་འདྲ་གྱི་གཞི་བསམ་སྦྱོར་བ་མཐར་ཐུག་བཞི་ནང་ལ་བསྡུས་ནས་གསུངས་ཡོད་རེད་བ། ཡིན་ན་ཡང་སྐབས་འདི་ལ་ང་གི་འདིའི་ནང་ལ་བཀོད་རྒྱུ་དེ་དེ་འདྲ་བཀོད་མེད། པཎ་ཆེན་དྲི་མེད་བཤེས་གཉེན་གྱིས་སོ་སོ་ཐར་པའི་རྒྱ་ཆེར་འགྲེལ་པ་ནང་ལ་ག་རེ་ཡོད་པ་དེ། འདི་ཚང་མ་ངས་འདི་ཨང་གྲངས་དང་བཅས་པ་སྤྲད་ནས། སོ་སོ་ཐར་པའི་རྒྱ་ཆེར་འགྲེལ་པ་ནང་ལ་དཔེར་ན་དགེ་འདུན་ལྷག་མ་དང་པོ་ལ་ཡན་ལག་10་དགོས་རེད། དེ་ནས་གཉིས་པ་ལ་ཡན་ལག་དྲུག་དགོས་རེད་གསུངས་པ་ནང་བཞིན། ད་དེ་གཞུང་ལ་ཡོད་དེར་ངས་ཡང་བསྐྱར་ཀློག་དགོས་ཡ་མི་འདུག་དེ་འདྲའི་ཁོང་རིགས་ག་རེ་གསུངས་པ་དེ་ངས་འདིའི་ནང་ལ་ཚུར་ཁུངས་ཁྲིད་ཀྱི་ཡོད། དེ་ང་ཚོ་བོད་ཀྱི་བོད་འགྲེལ་དེ་ཚོ་ནང་བཞིན་བྱས་ནས་གཞི་བསམ་སྦྱོར་བ་མཐར་ཐུག་ལ་ཕར་བགོ་བཤའ་བརྒྱབ་བཞག་ན་སྡེ་ཚན་བགོ་བཤའ་བརྒྱབ་ཆོག་ཆོག་རེད་འདུག་པཎ་ཆེན་ཁོང་རིགས་ཀྱིས་གཞི་བསམ་སྦྱོར་བ་མཐར་ཐུག་ལ་བགོ་བཤའ་རྒྱག་གི་མི་འདུག་པཎ་ཆེན་དྲི་མེད་བཤེས་གཉེན་ཁོང་རིགས་ཀྱིས་ད་དཔེར་ན་ལྷག་མ་དང་པོ་ལ་ཡན་ལག་10་དགོས་གསུང་རྒྱུ་རེད་མ་གཏོགས། དེའི་ནང་ནས་གཞིའི་ཡན་ལག་འདི་ག་ཟེར་རེད། བསམ་པའི་ཡན་ལག་འདི་རེད་ཟེར་མི་དེ་གསུངས་མི་འདུག་ད་དེ་པཎ་ཆེན་གྱིས་འདིའི་ནང་ལ་གསུངས་ཡོད་རྒྱུ་གི་ཡན་ལག་དེ་ཚོ་ཚང་མ་ཐམས་ཅད་ཡར་ཁུངས་གཏུགས་ན། ང་ཚོ་འདུལ་བ་གི་ནང་ལ་ཁུངས་གཏུགས་ན་རྩ་བའི་ལུང་སོ་སོ་ཐར་པ་དེ་ག་ནང་བཞིན། ཨ་ནི་ལུང་རྣམ་འབྱེད། ལུང་ཞུ་བ། ལུང་འདུལ་བྱེད་དེ་ཚོ་ཚང་མ་ལ་ཁུངས་གཏུགས་ན་ཕལ་ཆེར་ལ་རེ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 ་བཞིན་དུ་ཁོ་པཎ་ཆེན་གྱིས་འདི་ནང་ཡན་ལག་དགོས་གསུངས་འདུག་དེ་ལུང་ལ་ཡར་ཁུངས་གཏུགས་ན་གཏུགས་ས་ཡོད་བསྡད་པ་དེ་འདྲ་རེད་འདུག་ད་སྤྱིར་བཏང་དགོངས་འགྲེལ་བསྟན་བཅོས་ཚད་ལྡན་གྱི་ཡིན་བཟུང་སྟེ་ཁོ་རྩོམ་ལུགས་ཐུན་མོང་མ་ཡིན་པ་དེ་འདྲ་རེད་བ། ཡར་གཏུགས་ན་ཏག་ཏག་གཞུང་ལ་ཁོ་ཁུངས་གཏུགས་ས་ཆ་ཚང་ཡོད་པ་ཅིག་དེ་ནས་གཞུང་ནང་ལ་ལུང་རྣམ་འབྱེད་ལ་སོགས་པ་ནང་ལ་ལྷག་མ་དང་པོ་ལ་ཡན་ལག་10་དགོས་གསུངས་ནས་ལྡབ་གཅིག་དེ་འདི་འདྲ་གསུངས་ཡོད་མ་རེད་བ། ལུང་ནང་གསལ་ཁ་མེད་འགྱོ་དེ་ཚོ་ཚང་མ་ཐམས་ཅད་གསལ་ཁ་བཏོད། ལུང་ནང་ལ་ཚུར་འཐོར་ཕར་འཐོར་བསྡད་པ་དེ་ཐམས་ཅད་ཚུར་ཕྱོགས་གཅིག་ལ་བསྡུས། དེ་དགོངས་འགྲེལ་བསྟན་བཅོས་མཁན་པོ་དེ་ཚོ་གི་མཛད་སྟངས་དེ་རེད་བ། ག་རེ་ཟེར་ན་བསྟན་བཅོས་ཀྱི་དགོས་པ་བཤད་འོང་དུས། བཀའ་ཡི་དོན་བརླིང་ཞིང་རྟོགས་དཀའ་བ་རྣམས་གསལ་བར་བྱེད་པའི་ཐར་པའི་ལམ་སྟོན་ཅིང་འགྲོ་བ་རྣམས་འདྲེན་པར་བྱེད་པ་ཟེར་འོང་དུས་བསྟན་བཅོས་ཀྱི་དགོས་པ་དེ་འདྲ་གསུངས་རེད་བ། དེ་བྱེད་དུས་པཎ་ཆེན་དྲི་མེད་བཤེས་གཉེན་གྱི་སྐབས་འདི་ལ་སོ་སོ་ཐར་པའི་འགྲེལ་པ་འདི་གསུང་སྟངས་དབང་དུ་བྱས་ན་ཡང་དེ་ག་རང་རེད་འདུག་ཟེར། ལུང་ལ་གཏུགས་ན་རེ་རེ་བཞིན་དུ་ཡར་ལུང་ལ་གཏུགས་རྒྱུ་ཡོད་བསྡད་པ་ཅིག་ལུང་ནང་ལ་ད་མ་གསལ་བ་དེ་འདི་ནང་ལ་ཁོང་རིགས་གསལ་ཁ་བཏོན་ནས། ད་ལྷག་མ་དང་པོ་ལ་ཡན་ལག་10་དགོས་རེད། གཉིས་པ་ལ་དྲུག་དགོས་རེད་ལ་སོགས་པ་ད་དེ་འདྲ་སྒོ་ནས་གསུངས་ཡོང་རྒྱུ་དེ་འདྲ་རེད་འདུག་ཟེར། ད་སྤྱིར་བཏང་སྒོ་ནས་དེ་འདྲ་བཤད་ན་མ་གཏོགས་རེ་རེ་བཞིན་དུ་བཤད་ན་དུས་ཚོད་ཡོད་རྒྱུ་མ་རེད། ད་ངའི་གི་རྩོམ་ཤོག་གི་ས་བཅད་དང་པོ་ནང་གི་ད་བརྗོད་བྱ་དེ་ཙམ་རེད། དེ་ནས་གཉིས་པ། བརྗོད་བྱ་གཉིས་པ་དེ་དགེ་འདུན་ལྷག་མ་ཕྱིར་བཅོས་བྱས་སོ་ཟེར་འདུག་རྒྱུ་དེ་རེད། ལགས་སོ། ལགས་སོ། དེ་ནས་དགེ་འདུན་ལྷག་མ་ཕྱིར་བཅོས་བྱས་སོ་དེ་ལ། ད་དུས་ཚོད་ཞེ་དྲག་མི་འདུག་ངས་གང་ཉུང་ཉུང་བྱས་ནས་ཞུ་གི་ཡིན། སོ་སོ་ཐར་པའི་མདོ་ནང་ལ་གསུངས་པ་ནང་བཞིན་བྱས་ནས་པཎ་ཆེན་དྲི་མེད་བཤེས་གཉེན་ཁོང་རིགས་ཀྱིས་རྒྱ་ཆེར་འགྲེལ་ནང་ག་རེ་གསུངས་ཡོད་རེད་ཟེར་ན། སྦྱོར་བའི་སྦྱོར་བ་ཉེས་བྱས་ཕྱིར་བཅོས་སུ་གཅིག་སྦྱོར་བའི་སྦོམ་པོ་ཕྱིར་བཅོས་སུ་གཅིག་ཨ་ནི་དངོས་གཞི་ལྷག་ལྟུང་ཕྱིར་བཅོས་སུ་གཅིག་སྡེ་ཚན་གསུམ་ནང་ལ་གསུངས་ཡོད་རེད་བ། དེ་ཡིན་དུས་སྦྱོར་བའི་སྦྱོར་བ་ཉེས་བྱས་བཅོས་སུ་འདྲ་པོ་ཡིན་ན། ད་སྦྱོར་བའི་སྦྱོར་བ་ཉེས་བྱས་དེ་མཐོལ་བ་དང་བཤགས་པ་གཉིས་སོ་སོ་དགོས་ཀྱི་མི་འདུག་ཅིག་ཅར་དུ་བྱ་རུང་གསུངས་འདུག་བ། དེ་བྱེད་དུས་ད་འདི་ནང་ལ་མར་གསལ་བཏབ་པ་ནང་བཞིན་རེད་ཁོ། པཎ་ཆེན་ཁོང་རིགས་ཀྱི་གཞུང་ལ་ཡོད་པ་ནང་ ངས་ད་དྲི་བ་ཕུལ་ཡ་དེ་ད་ལྟ་སློབ་དཔོན་ཨོ་རྒྱན་མཆོག་ལ་ཡིན། ཨ་ནི་ད་ད་ལྟ་སློབ་དཔོན་གྱིས་ད་སྤྱིར་བཏང་གི་རྣམ་འབྱེད་དང་ལུང་གཞི་དང་ད་དེ་འདྲའི་ཐོག་ནས་ཧ་ཅང་གི་ག་རེ་ཟེར་གི་རེད། ཞིབ་འཇུག་ནན་པོ་ནང་བཞིན་ཏན་ཏན་གནང་ཡོད་ས་རེད་འདྲ་བོ་ནས་མཐོང་སོང་། དེ་ཡིན་དུས་ལ་ཨ་ནི་ང་ཚོ་ད་ལྟ་གཉེན་གྱི་ཁ་ཐུག་དེ་ལ་ཨ་ནི་ཆུང་མ་བདུན་དང་ཐ་ཚིག་བདུན་ཟེར་ནས་དེ་འདྲའི་ཞིག་གི་ཐོག་ནས་ད་ད་ལྟ་གཉེན་ཞེས་པའི་གི་དེ་ནི་ལྟུང་བ་དེ་ལ་ཉེས་བྱས་དང་སྦོམ་པོ་དང་ཨ་ནི་ལྷག་མེད་ཀྱི་ལྟུང་བ་དངོས་གཞི་གི་རིམ་པ་གསུམ་ཞིག་རྣམ་འབྱེད་སྐབས་སུ་བཤད་ཀྱི་འདུག་དེ་ཡིན་དུས་ལ་ད་ཆུང་མ་བདུན་གྱི་ནང་ལོགས་ལས་ད་ཆུང་མ་དམ་པ་གསུམ་དང་དམན་པ་བཞི་རེད་ཤག་དེའི་ནང་ལོགས་ཆུང་མ་དམ་པ་གསུམ་དེ་ལ་ཨ་ནི་ཐ་ཚིག་དང་པོ་གསུམ་གྱི་ཐོག་ནས་ཨ་ནི་དེ་འདྲའི་གི་ཅིག་སྡོམ་པ་བྱས་པ་ཡིན་ན་ཉེས་བྱས་རེད། ཨ་ནི་ཐ་ཚིག་བཞི་པ་དང་ལྔ་པའི་ཐོག་ནས་ཚུར་ཨ་ནི་སྡོམ་པ་བྱས་པ་ཡིན་ན་ཨ་ནི་སྦོམ་པོ་རེད། ཨ་ནི་ཐ་ཚིག་ཐ་མ་གཉིས་ཀྱི་ཐོག་ནས་ཨ་ནི་ཚུར་སྡོམ་པ་བྱས་པ་ཡིན་ན་ལྟུང་བ་དངོས་གཞི་ལྷག་མེད་ཀྱི་ལྟུང་བ་དངོས་གཞི་བྱེད་ཀྱི་རེད་ཟེར་ཡ་གཅིག་དང་། ཨ་ནི་ད་ལྟ་ཆུང་མ་དམན་པ་བཞི་དེ་ལ་ཐ་ཚིག་བདུན་གྱི་ཐོག་ནས་ཨ་ནི་ག་འདྲའི་ཞིག་ཐོག་ནས་ཚུར་སྡོམ་པ་བྱས་ན་ཡང་ལྷག་མེད་ཀྱི་ལྟུང་བ་དངོས་གཞི་བྱེད་ཀྱི་རེད་ཟེར་ནས་དེ་འདྲའི་གི་ཐོག་ནས་ཅིག་ཉེས་བྱས་དང་སྦོམ་པོ་དང་ལྷག་མེད་ཀྱི་ལྟུང་བ་དངོས་གཞི་གི་དེ་འདྲའི་གི་ལྟུང་བ་ད་ཆེ་ཆུང་རིམ་པ་ཞིག་གསུངས་ཡོང་དུས་དེ་ཨ་ནི་ཆེ་ཆུང་རིམ་པ་དེ་གཙོ་བོ་རྒྱུ་མཚན་ད་ག་འདྲ་ཞིག་ཐོག་ནས་གཙོ་བོ་ཨ་ནི་གཏན་ལ་འབེབས་དགོས་ཀྱི་ཡོད་ན། ལགས་སོ། མཁན་རིན་པོ་ཆེ་བཀའ་འདྲི་གནང་ཡ་དེ་ལ། ད་ལྟ་གཉེན་བྱེད་པའི་ཁ་ཐུག་དེ་ལ་ཆུང་མ་བདུན་གསུངས་ར། ཆུང་མ་བདུན་ནང་ནས་ཆུང་མ་དམ་པ་གསུམ་དང་། ཨ་ནི་ཆུང་མ་སྨན་པ་བཞི། ད་དེ་ལ་ཚུར་བསྡོམས་འོང་དུས། ཁོ་ཚོ་འཐབ་ཚིག་བདུན་སྒོ་ནས་ཕར་ད་འཐབ་ཚིག་གང་རུང་སྒོ་ནས་ཕར་བྱས་ཚར་ཆ་ཅིག་ཕར་བྱས་ཚར་བ་དེ་དགེ་སློང་ཚུར་བསྡོམས་བཞག་པ་ཡིན་ན་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན། ཆུང་མ་དང་པོ་གསུམ་དེ་ལ་ཨ་ཁོ་ག་རེ་ཟེར། འཐབ་ཚིག་དང་པོ་གསུམ་ལ་ཉེས་བྱས་མ་གཏོགས་འབྱུང་གི་མི་འདུག་འཐབ་ཚིག་བཞི་པ་དང་ལྔ་པ་ལ་སྦོམ་པོ་མ་གཏོགས་མི་འབྱུང་གསུང་གི་འདུག་འཐབ་ཚིག་ཐ་མ་གཉིས་དེ་ལ་ཚུར་བསྡོམས་བཞག་ན་འཐབ་ཚིག་ཐ་མ་གཉིས་དེ་ད་དེ་རེད་བ། ཆུང་མ་མ་ཡིན་པར་བསྒྲགས་པ་དང་དྲིལ་བསྒྲགས་པ་གཉིས་རེད་བ། དེ་གཉིས་དེ་ཚར་སོང་མཁན་གྱི་ཡིན་ན་ཚུར་བསྡོམས་ན་གཞི་ནས་ལྷག་མ་འབྱུང་གསུང་གི་འདུག་ད་ལྟ། རྒན་གྱིས་གསུང་རྒྱུ་དེ་གཙོ་བོ་ད་གནད་འགག་ག་རེ་ཡིན་ན་གསུང་རྒྱུ་དེ་དེ་ཚོ་ཆེ་ཆུང་ཡོང་དགོས་པའི་རྒྱུ་མཚན་ག་རེ་ཡིན་གསུང་རྒྱུ་དེ་ད་གཙོ་བོ་དེ། ཆུང་མ་འདི་སྐབས་སུ་དམ་པ་དང་དམན་པ་ཞེས་པ་དེ་ཁོ་གཞན་གང་ཡང་རེད་མི་འདུག་དམ་པ་དེ་ཁོ་ག་རེ་ཟེར་ན་ཚུར་ཁོ་རང་ཚོ་གི་མཛའ་བོ་དེ་དང་ཆུང་མ་དེ་གཉིས་དེ་སེམས་ཐག་ཉེ་མི་ཉེ་ལས་དགོས་ལབ་ན་འདྲ། དགྲ་དཀར་མི་དཀར། དགྲ་དཀར་རྒྱན་སྒོ་ནས་དམ་དམན་མཆོག་དེ་ག་ནས་བཞག་གི་འདུག་ཟེར། གཞན་དམན་མཆོག་ཁོ་རིགས་མཐོ་དམན་ཟེར་གྱི་འདྲ་རྒྱུ་ཆེ་ཆུང་དེ་འདྲ་གི་དམན་མཆོག་གང་ཡང་རེད་མི་འདུག་འདི་སྐབས་སུ་དགྲ་དཀར་མི་དཀར་དེ་ལ་དགྲ་དཀར་བ་དེ་ལ་ཆུང་མ་དམ་པ་ཟེར། ཨ་ནི་དགྲ་སླ་བ་དེ་ལ་ཆུང་མ་དམན་པ་ཟེར་གྱི་འདུག་ཨ་ནི་ད་ལྟ་བཤད་པ་ནང་བཞིན་དགྲ་དཀར་བ་དེ་ཚོ་ལ་འཐབ་ཚིག་དང་པོ་དེ་ཚོ་ཡོང་ན་ཡང་ད་རུང་ཁོ་ཚོ་དགྲ་ཐུག་ཡོད་ས་མ་རེད། དེ་གི་རྒྱུ་མཚན་ཡིན་ས་རེད་བསམ་ནས་ད་ང་རང་གི་གོ་བ་ལེན་ཚུལ་དེ་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི། ད་དུང་དྲི་བ་གཅིག་ཕུལ་ཆོག་པ་ཞིག་ད་ལྟ་ཁུ་བ་འཇིབ་པའི་སློབ་མ་གི་ཁ་ཐུག་དེ་ལ་ད་ང་ཚོ་དེ་ལྟུང་བའི་གི་ཨ་ནི་ཡན་ལག་བཤད་ཡོད་དེ་ལ་ཨ་ནི་དང་པོའི་གནས་ནས་འཕོ་བ་ཟེར་དེ་གསུངས་བཞག་ཡོད་རེད་བ། དེ་སྤྱིར་བཏང་ང་ཚོ་ཁུ་བ་འཕོ་བ་དེ་ལ་ཨ་ནི་དང་པོའི་གནས་ནས་འཕོ་བ། ཨ་ནི་རྩ་ཡི་སྦུབས་ནས་འཕོ་བ། དབང་པོའི་སྒོ་ཕྱི་ནས་འཕོ་བ་ཟེར་གི་འཕོ་ཚུལ་མི་འདྲ་བ་གསུམ་འདྲ་བོ་ཞིག་ཡོང་བསྡད་ཀྱི་རེད། དེ་ལ་ཡིན་གཅིག་མིན་གཅིག་ད་ལྟ་ཁུ་བ་འཇིབ་པའི་སློབ་མའི་གི་ལྟུང་བ་དངོས་གཞི་དེ་ཕར་དངོས་གཞི་རྫོགས་པ་ལ་ཨ་ནི་ཡན་ལག་དེ་ལ་ཨ་ནི་དང་པོའི་གནས་ནས་འཕོ་དགོས་པ་དེ་ག་འདྲས་ཡིན་ན། དེ་གི་རྒྱུ་མཚན་ག་རེ་རེད། ད་ད་ལྟ་ཁྱེད་རང་གི་དེ་ནང་ལོགས་ལ་དང་པོ་དང་ཨ་ནི་རེག་པ་དང་ཟེར་ནས་ད་བོད་ཀྱི་ཡན་ལག་བཤད་ཡོད་དེ་ལ་དང་པོ་ཟེར་ཡ་དེ་དང་པོའི་གནས་ནས་འཕོ་བ་དེ་ཡན་ལག་ཏུ་གྱུར་པ་དེ་གསུང་གི་རེད་བ། འོ་དེ་དེ་གི་ཨ་ནི་ཡིན་གཅིག་མིན་གཅིག་དང་པོའི་གནས་ནས་འཕོ་བ་དེ་ཁོ་ཡན་ལག་ཏུ་ཚང་དགོས་པ་དེ་ག་རེ་བྱས་ནས་ཡིན་ན། ལགས་སོ། དེ་དེ་ག་རང་རེད། ད་ལྟ་དང་པོའི་གནས་ནས་འཕོ་བ་ཟེར་འདི་གི་དེ་ད་ལྟ་འདུལ་བ་མདོ་རྩ་བ་ནང་ལ་ཡང་དེའི་ཡན་ལག་ཏུ་གྲས་ལ་བགྲངས་ཡོད་ར། པཎ་ཆེན་ཁོས་ཡང་འདིའི་སྐབས་སུ་ལ་ག་རེ། དང་པོ་དང་ཞེས་པ་དེ་ཡན་ལག་10་ནང་ནས་གཅིག་རེད་འདུག་བ། ད་དེ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན། དང་པོའི་གནས་ནས་འཕོ་བ་དང་སྦུབས་ནས་འཕོ་བ་དང་དབང་པོའི་སྒོར་འཕོ་བ་དེ་དེ་འདྲ་གསུམ་འདུག་བ། དེའི་ནང་ནས་འདིའི་སྐབས་སུ་ལྷག་མ་དངོས་གཞི་རྫོགས་པ་ལ་དང་པོའི་གནས་ནས་འཕོ་བ་ཡིན་དགོས་པ་དེ་ལུང་ནང་གསལ་ཁ་འདུག་ག་རེ་ཟེར་ན་འདི་ལུང་རྣམ་འབྱེད་ནང་ལ་སྦུབས་སུ་འཕོ་བ་དེ་སྦུབས་སུ་ཡོད་པའི་གི་ཁུ་བ་དེ་འཕོས་ན་སྦོམ་པོ་ཡིན་གསུངས་འདིར་གསུངས་འདུག་བ། ད་རྒྱུ་མཚན་ལ་བསམ་བློ་གཏོང་ན་ད་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་རྒྱུ་དེ་ལ་ཁོ་དེ་གཉིས་ཀྱི་ག་རེ་ཟེར་གི། གནད་འགག་དེ་ག་རེ་ལ་ཐུག་ཡོད་ན་སྟོན་པའི་བཀའ་ལ་གཏུགས་ནས་མ་གཏོགས་དེའི་རྒྱབ་ལྗོངས་ར་རྒྱུ་མཚན་ར་ཅིག་ང་གསལ་པོ་ཞིག་ཤེས་མ་སོང་ཞུ་ཡ་དེ་ཡིན། ལུང་ནང་ལ་དེ་གསལ་ཁ་འདུག་ཟེར། ལགས་སོ། ད་ལྟ་དེ་རྒན་ལགས་ཀྱིས་དེ། ལྟུང་བ་དངོས་གཞི་ཀུན་གྱི་ཡན་ལག་དེ་ལ་ད་ལྟ་ལྔ་བཞག་གནང་འདུག་ལ། བྱས་ཙང་དེ་ལ་ཡང་སྡོམ་པ་གསོ་རུང་ཡན་ཆད་ཟེར་གྱི་གསུངས་བཞག་འདུག་ནི། བསླབ་སྦྱིན་དགེ་སློང་དེ་གསོ་རུང་ཡན་ཆད་བཞག་གི་ཡོད་ན་ག་འདྲ་ཡིན་ན་ད། ང་ཚོ་དེ་སྡོམ་ནང་ལ་བསླབ་སྦྱིན་གསོ་རུང་ཡས་མས་གསོ་རུང་དགོས་ལ་ཡ་བྱེད་རོགས། ལགས་སོ། ཨོ་རྒན་གསུངས་ཀྱི་དེ་ངས་གོ་སོང་། ད་ལྟ་འདི་ལ་ང་ཚོ་ཡན་ལག་ལྔ་བཞག་འོང་དུས་དང་པོ་གསོ་རུང་ཡན་ཆད་ཞེས་པ་དེའི་ནང་ལ་བསླབ་སྦྱིན་བརྩི་དགོས་ཀྱི་འདུག་ཟེར། ད་རེས་ངས་ལུང་གཅིག་ཞུས་ཡིན་པ། ལུང་ཞུ་བ་གི་རེག་པའི་ལྷག་མའི་སྐབས་སུ་ཇི་ལྟར་དགེ་སློང་གི་ལུས་ཀྱིས་ཀུན་ཏུ་རེག་པར་བྱེད་པ་ལ་དགེ་འདུན་གྱི་ལྷག་མར་གྱུར་པ་དེ་བཞིན་དུ་ཟེར་འདི་ཀྱི་དེ་དགེ་སློང་རྣམ་དག་ད་ལྟ་འདི་ས་རང་བཞིན་དུ་གནས་པའི་དགེ་སློང་དེ་གིས་བུད་མེད་ལ་ཡན་ལག་གཞན་ཚང་གི་སྒོ་ནས་ལུས་དངོས་ལ་རེག་སོང་ན་དགེ་འདུན་ལྷག་མ་འབྱུང་བ་དེ་བཞིན་དུ་ཟེར་ནས་དེ་དཔེ་བཀོད་ནས་བསླབ་པ་བྱིན་པ་ལ་ཡང་དགེ་འདུན་གྱི་ལྷག་མ་འགྱུར་རོ་ཟེར་དུས་ད་ལུང་ཞུ་བ་ཁོང་རའི་ནང་དེ་གསུངས་འོང་དུས། གསོ་རུང་ཡན་ཆད་དང་ལྡན་པ་ཞེས་པ་དེའི་ནང་ལ་བསླབ་སྦྱིན་དགེ་སློང་བརྩི་དགོས་ཀྱི་འདུག་ཟེར་ངས་ཤོད་ཀྱི་བསྟན་ཡིན་ལ། འོ་ལགས་སོ། ཨོ། སློབ་དཔོན་ལ་ཡ་དྲི་བ་ཞིག་བཏང་ཆོག་པ་བྱས། ད་ལྟ་དེ་ངས་ལ་ཡ་ད་ལྟ་རྒན་མ་ར་ཤི་ལགས་ཀྱིས་ད་ལྟ་དྲི་བ་བཏང་བ་དེ། རྒན་ཁྱོད་རང་གིས་ད་ལྟ་དེའི་རྩོམ་ཤོག་བྲིས་བཞག་གི་དེ་ནང་ལ་ཡ། ད་ལྟ་འདི་འདུག་ཨ། ནི་འཕྲིན་ལམ་སང་འཕྲིན་ལན་སང་བསྐྱལ་ནས་དེ་འདྲ་བྱས་པ་ཡོང་བ་ཐ་མ་དེ་ལ་ནི་ངེད་གཉིས་སྤྲོད་པ་འདི་ཆགས་ཡིན་པ་ཡིན་ན་ཨ་ནི། གཉེན་བྱས་པའི་ལྷག་མ་དེ་དངོས་གཞི་རྫོགས་དེ་འགའ་འདྲ་བོ་ཅིག་ཕལ་ཆེར་ད་གིན་གསུང་གི་གྲོས་དུ་བ་མ་བཏགས་ཡིན་པ་ཡིན་ན་དེ་འདྲ་ཅིག་མེད་འགྲོ་བསམ་བསམ་འདྲ་གསུངས་སོང་། ཚིག་དེ་ནི་དེ་དེ་ལུང་དུ་བཀོད་འདུག་ཨ། ཅི་སྟེ་དེ་ཡིན་ཏེ་ད་འདི་ག་རེ་ཟེར་རེད། ཆུང་མ་དང་དམན་པ་བཞི་ཡོད་རེད་བ། དམན་པ་བཞི་དེ་ལ་ཡང་ནི་ད་ལྟ་དེ་ཨ་ནི་ཚང་བ་ཡིན་པ་ཡིན་ན་ཨ་ནི་འདི་བཞི་ཚང་བ་ད་ལྟ་རྒན་ཁྱོད་རང་གི་འདི་ནང་མ་གསུངས་བཞག་ཡིན་ཏེ་ཚང་བ་ཡོད་རེད་བ། དེ་ཚང་འགྲོ་བ་ཡིན་པས་ན་ཕལ་ཆེར་ད་གིན་རྒན་གྱི་གསུང་སྟངས་བྱས་ན་ག་རེ་ཟེར་གཞན་ལ་ཡ་ག་རེ་ངོ་ཏི་ཟེར་འགྲོ་བ་མཚན་ཉིད་ཟེར་འགྲོ་དེ་ལ་གསུང་སྟངས་དང་མ་ཡིན་པ་ཅིག་རྒན་ཁྱོད་རང་གི་འདི་གསུང་སྟངས་དང་མི་འདྲ་བ་གཞན་ཅིག་ཡིན་གསུངས་སོང་། དེ་ད་མཚན་ཉིད་ཀྱི་གོ་ཆོད་ངེས་འདྲ་བོ་ཅིག་ཕལ་ཆེར་མེད་འགྲོ་བསམ་བསམ་འདྲ་གསུངས་སོང་ཨ། ད་དམན་པ་བཞི་དེ་ལ་འདི་ཚང་ཡོད་རེད་བ། འདི་ཚང་ཡོད་ཡིན་ཙང་དམན་པ་བཞི་དེ་ལ་ཡང་ཨ་ནི་ག་ཚོད་ན་གཉེན་བྱས་པའི་ལྷག་མ་དེ་དངོས་གཞི་རྫོགས་འགྲོ་དགོས་འདྲ་བོ་ཅིག་ཡོང་བསྡད་དགོས་འདྲ་ཅིག་འདུག་རྒན་འདི་ཅིག་དང་རེད་བ། རྒན་གསུང་རྒྱུ་ངས་ཞེ་དྲག་གོ་མ་སོང་། ཡང་བསྐྱར་གསུང་རོགས་གྱིས། ག་རེ་གསུངས་རེད། གཉེན་བྱས་པའི་ལྷག་མ་དེ་རེད་བ་ལ། རྒན་གཉེན་བྱས་པའི་ལྷག་མ་དེ་ལ། མཐའ་མ་ལ་ཡན་ལག་དེ་ལ་གཉིས་ཀྱིས་གཉིས་སྤྲོད་པའོ་ཞེས་པ་དེ་ཡན་ལག་མཐའ་མ་དེ་རེད་བ་ལ། རེད། དེ་རེད་བ་རྒན། ད་འཕྲིན་ལམ་སང་བསྐྱལ་ནས་མཐར་དངོས་གཞི་རྫོགས་པ་ཞིག་ཡོད་རེད་བ། དེ་ཆུང་མ་དམན་པ་བཞི་དེ་ལ་ཡང་ཨ་ནི་དེ་ཚང་ཡོད་རེད་བ། ད་གིན་ཨ་ནི་ང་ཚོ་དམན་པ་བཞི་དེ་ལ་ཨ་ནི་ག་ཚོད་ན་ཉེས་བྱས་དེ་སྦོམ་པོ་དེ་རིགས་མ་གཏོགས་ཨ་ནི་མེད་བ། བྱས་ཏེ་དེ་ཡིན་དུས་དེ་ལ་ཡང་རྫོགས་པ་ཡོང་ངེས་འགྲོ་ཟེར་འདུག་བ། འདི་ག་འདྲ་ཡིན་ན་རྒན་གྱིས་ད་འདི། རྒན་གསུང་རྒྱུ་དེ་འདི་འདྲ་ཡིན་ས་རེད། ཨོ། གཉིས་ཀྱིས་གཉིས་སྤྲད་པ་ཞེས་པ་དེ་ད། རྒན་གསུང་རྒྱུ་དེ་ང་གོ་བརྡ་གོ་ནོར་མིན་ན། གཉིས་ཀྱིས་གཉིས་སྤྲད་པ་ཞེས་པ་དེ་ཆུང་མ་དམན་པ་ལ་ཡང་ཡོང་ཆོག་གི་རེད་བ་གསུངས་རེད། རེད་བ་ལ། དེ་རང་རེད། ཆུང་མ་དམ་པ་ཡིན་ན་འདྲ་དམན་པ་ཡིན་ན་འདྲ་ཁོ་རང་གཉིས་དང་པོ་བཟའ་ཚང་རེད་དེ་ཡོད་ར་ལ། དང་པོ་ཁོ་རང་གཉིས་ཁྱིམ་མཚེས་རེད་དེ་ཡོད་ར། རེད་རེད། དེ་འཐབ་ཚིག་བདུན་གང་རུང་སྒོ་ནས་ཕར་འཐོར་སོང་ར་ལ། འཐོར་སོང་བ་དེ་ཡང་བསྐྱར་དགེ་སློང་གིས་ཚུར་བསྡུས་བཞག་ན། བདུན་པ་ཙམ་གྱིས་ལྷག་མ་དེ་འཇུག་མི་འདུག་ཟེར། ཁོ་དེ་བདུན་པའི་རྐྱེན་གྱིས་གཉིས་ཀྱིས་གཉིས་སྤྲད་པ་དེ་བྱུང་ན་དེ་ནི་ལྷག་མ་འཇུག་མི་འདུག་ཟེར། ད་ངས་ཞུ་རྒྱུ་དེ་ཡིན། ལགས་སོ། ད་ངའི་དྲི་བ་དེ་རྒན་འདི། དམ་པ་དང་། རྒན་ལ་ངའི་དྲི་བ་དེ་དེ་ཡིན། སུ་ཡིན་ན་འདྲ། དང་པོ་ཕར་གྱིས་འཐོར་ཚར་རེད་བ་ལ། ཡང་བསྐྱར་དགེ་སློང་གིས་ཚུར་བསྡུས་འོང་དུས་དེའི་རྐྱེན་གྱིས་གཉིས་ཀྱིས་གཉིས་སྤྲད་པ་དེ་ཡན་ལག་ལ་དགོས་ཀྱི་འདུག་ཟེར། ངས་ཞུ་རྒྱུ་དེ་ཡིན། རྒན་འདི་ད་འདི་རེད་ཅིག་ངའི་དྲི་བ་དེ་ཡིན། ད་ལྟ་དཔེར་ན་འཁྲིག་ཚིག་སྨྲ་བའི་ལྷག་མ་ཡོད་རེད་བ། འཁྲིག་ཚིག་སྨྲ་བའི་ལྷག་མ་འདྲ་བོ་ཞིག་ཡིན་པ་ཡིན་ན། མངོན་རྗེས་ཀྱི་ཨ་ནི་བྱེད་པ་དེ་མཛད་པ་ཅིག་མདོར་བསྡུས་ཀྱི་བྱེད་པ་མ་མཛད་པའི་བར་དེ་ལ་ཡ། ཨ་ནི་དཔེར་ན་རྫུ་འཕྲུལ་གྱི་ཆོས་ཅན་བུད་མེད་ཅིག་ལ་ཡང་འཁྲིག་ཚིག་སྨྲ་བ་ཡིན་པ་ཡིན་ན་དེ་འཇིག་རྟེན་དགེ་སློང་དེ་ལ་ཡང་ནི་ལྟུང་བ་དངོས་གཞི་རྫོགས་པ་ཡོད་དེ་ཡོད་མ་རེད་རྒན། གི་ཡོད་པ་ཡིན་པ་ཡིན་ན་རྒན་ཁྱོད་རང་གིས་ད་ལྟ་འདི་ན་མ་དྲངས་བཞག་གི་དེ་ག་རེ་ཟེར། སྨྲ་བའི་བདེ་བ་མྱོང་བར་བྱ་བའི་འདུན་པ། ཀུན་ཏུ་འདོད་ཆགས་དང་ལྡན་པ་ཟེར་ཏེ་དེ་ཕལ་ཆེར་མ་ཚང་ངེས་ར་ཆགས་འགྲོ་གི་འདུག་ཨ། འོ་དེ་ག་འདྲ་ཡིན་ན་རྒན་དེ་ས་ཞིག་ཅིག་གཏོང་རོགས་བྱེད་ཞུ་ཡ་ཡིན། འཁྲིག་ཚིག་རེད་བ་ལ། འཁྲིག་ཚིག་སྨྲ་བའི་ལྷག་མ་འགྲོ་བྱེད་ན། འཁྲིག་ཚིག་སྐབས་སུ། ད་ལྟ་རྣ་བའི། འདི་རེད་བ། རྣ་བའི་བདེ་བ་ཉམས་སུ་མྱོང་བར་བྱེད་པའི་འདུན་པ་ཀུན་ཏུ་འདོད་ཆགས་དང་ལྡན་པ་དེ་བསམ་པའི་ཡན་ལག་རེད་བ་ལ། བསམ་པའི་ཡན་ལག་རེད། ཨ་ནི། ད་ལྟ་རྒན་གྱིས་དེ་ནི་དེ་ག་རེ་ཆགས་སོང་ཡིན། འདི་ཡན་ལག་ལྔ་དེ་ཚང་ས་པའི་བུད་མེད་དེ་ལ་ཡང་ཨ་ནི། འདོད་ཆགས་དང་ལྡན་པ་དགོས་པ་ཡོད་འདི་རེད་བ། གཞིའི་ཡན་ལག་ཅིག་ཡོད་རེད་བ། གཞིའི་ཡན་ལག་དེ་ལ་འདོད་ཆགས་དང་ལྡན་པ་ཞིག་དགོས་པ་གསུང་གི་ཡོད་རེད་གསུང་གི་ཡོད་མ་རེད་དེ་གི། གཞིའི་ཡན་ལག་དེ་ལ་ལབ་ཀྱི་ཡོད་མ་རེད་ལ། འདི་འཁྲིག་ཚིག་སྨྲ་བ་པོ་དགེ་སློང་དེ་ལ་ཆགས་སེམས་དགོས་ཞེས་པའི་དོན་དག་རེད་བ་ལ། འདི་རྣ་བའི་བདེ་བ་ཉམས་སུ་མྱོང་བར་བྱེད་པའི་འདུན་པ་ཀུན་འདོད་ཆགས་དང་ལྡན་པ་ཞེས་པ་དེ་ཡུལ་ལ་ལྡན་གྱི་རེད་ད་རྟེན་ལ་ལྡན་གྱི་རེད་ཟེར་ན་རྟེན་དགེ་སློང་དེ་ལ་ལྡན་གྱི་རེད། ད་འདི་ནི་ཡིན་པ་ཡིན་ན་རྒན་རེད་བ། འདི་ནི་ཡིན་པ་ཡིན་ན། ད་ལྟ་མདོར་བསྡུས་ཀྱི་བྱེད་པ་མཛད་ཚར་བའི་རྗེས་ད་ལྟ་སྐབས་དེར་ཡིན་པ་ཡིན་ན་དེ་འདྲ་གི་བུད་མེད་ཅིག་ལ་ཡང་ཨ་ནི་རྟེན་འཇིག་རྟེན་དགེ་སློང་འགྲོ་བ་འདི་བདེ་བ་མྱོང་འདོད་ཀྱི་འདུན་པ་ཀུན་འདོད་ཆགས་དང་ལྡན་མཁན་དེ་འདྲ་ཨ་ནི་རྟེན་དགེ་སློང་དེ་རང་དེ་འདྲ་དགེ་སློང་ཡོད་པ་ཅིག་ད་ཁྱོད་རང་གིས་ད་ལྟ་རྒན་འདི་ནང་ལ་གསུངས་བཞག་གི་བུད་མེད་ཉིད་དང་ལེགས་པར་སྨྲས་པ་དང་ཉེས་པ་མེད་པའི་ཆོས་རྣམས་ཀྱི་དོན་ཀུན་ཤེས་ནུས་པ་དང་། དོན་གོ་བ་དང་འཁྲིག་པ་དང་ལྡན་པའི་ཚིག་སྨྲས་པའོ་གསུངས་འདུག་རེད་རེད། ཨོ་བྱས་ཏེ་ད་ཕ་གི་གཞིའི་ཡན་ལག་བུད་མེད་དེ་རྫུ་འཕྲུལ་གྱི་ཆོས་ཅན་གྱི་བུད་མེད་ཅིག་ཡིན་པ་ཅིག་ད་ལྟའི་སྐབས་འདི་ལ་ཡ། དེ་ལ་ཨ་ནི་འཁྲིག་ཚིག་སྨྲ་བ་ཡིན་པ་ཡིན་ན། རྟེན་འཇིག་རྟེན་དགེ་སློང་དེ་ལ་འདོད་ཆགས་དང་ལྡན་པ་ཅིག་ཁོ་གིས་དེ་འཁྲིག་ཚིག་སྨྲ་བ་ཡིན་ན་འཁྲིག་ཚིག་སྨྲ་བའི་ལྷག་མའི་དངོས་གཞི་རྫོགས་པ་ཡོད་དེ་ཡོད་མ་རེད། རེད། ད་འདི་ང་དོགས་པ་ཅིག་ཡོད། ག་རེ་རེད་ཟེར་ན་མཚོ་ཊཱིཀ་ནང་ར་ཡིན་ན་རྫུ་འཕྲུལ་གྱི་ཆོས་ཅན་དེ་ཡན་ལག་ལ། རྫུ་འཕྲུལ་ཆོས་ཅན་མ་ཡིན་པ་དེ་ཡན་ལག་བཞག་གི་འདུག་བ་ལ། རེད་པ། མ་ཡིན་ཡན་ལག་ཡིན་ནོ་གསུངས། བཞག་གི་འདུག་བ། ཡིན་ན་ཡང་། ག་རེ་ཟེར་ན་ང་ཚོ་ལུང་ནང་ལ་བསམ་བློ་གཏོང་ན། རྫུ་འཕྲུལ་གྱི་ཆོས་ཅན་དེ་ཡན་ལག་ནང་ལ་དགོས་ཨེ་ཡིན་ན་བསམ་གི་འདུག་ངས་ད་བསམ་བློ་གཏོང་ན་ལུང་རྣམ་འབྱེད་དང་དེ་ཚོ་ནང་ལ་བསམ་བློ་གཏོང་འོང་དུས་ག་རེ་གསུང་གི་འདུག་ཟེར་ན། འགྲོ་བ་གཞན་ལས་སྐྱེས་པ་དང་འགྲོ་བ་གཞན་གྱི་རྣམ་པ་བསྟན་པ་ལ་ཡང་སྣ་མེད་པ་མེད་དོ་གསུངས་འདུག་བ། འགྲོ་བ་གཞན་ལས་སྐྱེས་པ་དང་འགྲོ་བ་གཞན་གྱི་རྣམ་པ་བསྟན་པ་ལ་ཡང་སྣ་མེད་པ་མེད་དོ་གསུངས་དུས་ངས་ལུང་ནང་གསུང་སྟངས་དབང་དུ་བྱས་ན་ཁ་ཐུག་དབང་དུ་བྱས་ན་རྫུ་འཕྲུལ་གྱི་ཆོས་ཅན་དེ་ཡན་ལག་འདི་ཨེ་དགོས་ན་བསམ་ནས་ང་དེ་དོགས་པ་ཡོད་རེད། འོ་དེ་ག་རེ་ཟེར་ན། འགྲོ་བ་གཞན་ལས་སྐྱེས་པ་དང་འགྲོ་བ་གཞན་གྱི་རྣམ་པ་བསྟན་པ་ལ་ཡང་ན་སྨད་པ་མེད་དོ་གསུངས་དུས། འགྲོ་བ་གཞན་གྱི་རྣམ་པ་བསྟན་པ་ལ་ཡིན་ན་ཡང་ན་སྨད་མེད་གསུངས་དུས་ལྷག་མ་དངོས་གཞི་འབྱུང་གསུངས་དུས་ར་ལ། ད་ངས་དེ་བསམ་གྱི་འདུག།